སོ་དེ་རིང་ཚེས་པ་15། བོད་ཟླ་5་པ་གི་ཚེས་པ་15་འཁེལ་ཡོད་རེད། བོད་ཟླ་5་པ་གི་ཚེས་པ་15་ཡིན་ན་འཛམ་གླིང་སྤྱི་བསང་ལབ་ནས་ཅིག་ད་ཉིན་མོ་དཔེ་གལ་ཆེན་པོ་རེད། དང་ནང་པ་ཚོ་ལ་ཡིན་ན་ར། ཨ་ནི་ཕྱི་པ་ཚོ་ལ་གཉིས་ཀ་ར་ཧ་གོ་མེད་ར། ཨ་ནི་ཚེས་པ་15་འཛམ་གླིང་སྤྱི་བསང་ལབ་ན་ག་རེ་ལབ་ན། ཨ་ནི་ད་བསང་བཏང་ཡ་རེད། ད་དེ་ཉིན་མོ་འདི་ལ། ད་བསང་ལོ་རྟག་པར་བཏང་རྒྱུ་ར། ཡིན་ན་ཡང་འཛམ་གླིང་སྤྱི་བསང་ད་ལོ་གཅིག་ལ་ཐེངས་མ་གཅིག་མ་གཏོགས་འཁེལ་ཡོད་མ་རེད། ད་བསང་བཏང་ཡ་རེད། ད་དེ་རིང་ང་ཚོ་ད་ང་འདྲ་བོ་ཅིག་ཡིན་ན་ག་པར་འགྲོ་ལབ་ན་ཨ་ནི་ཡ་རི་སྒང་ལ་འགྲོ། དེ་ང་ཚོ་དགོན་པ་ནས་ཆུ་ཚོད་1་དང་ཕྱེད་ཀ་མོ་ཊ་ནང་འགྲོ་དགོས་རེད། ཨ་ནི་ཕར་རི་རྩ་ནས་ཆུ་ཚོད་1་དང་ཕྱེད་ཀ་ཙམ་ཡ་དགོན་པ་ཅང་ཡ་རི་སྒང་ལ་འགྲོ་ཡ་ཅིག་ཡོད་རེད། ཡ་འགྲོ། བསང་བཏང་། ཨ་ནི་ད་མར་ལོག་སླེབས་ཁ་ལག་ཟ་དེ་ནས་རྒྱག་ཡ་རེད། ད་ང་ཡ་ད་དེ་རིང་འགྲོ་ཡིན། ཡ་རི་སྒང་ལ་འགྲོ་ཡིན་ར། རི་སྒང་ལ་འགྲོ། དེ་ནས་མོ་ཊ་ནང་འགྲོ་ཡིན། མོ་ཊ་ནང་འགྲོ་ཡ་ར་ཡ་རི་སྒང་ལ་འགྲོ་ཡིན། སྐྱིད་པོ་ཞེ་པོ་བྱུང་སོང་ཡ། ནམ་རྒྱུན་སྐྱིད་པོ་བྱུང་གི་དེ་རིང་ད་སྐྱིད་པོ་ཞེ་པོ་ཧ་ལས་པ་སྐྱིད་པོ་བྱུང་སོང་། ག་རེ་ལབ་ན་ཆར་པ་ཞེ་དྲག་བབས་མ་སོང་ལ། ནམ་རྒྱུན་ཆར་པ་ཏོག་ཙམ་བབས་ཀྱི་ཡོད། ད་ཆར་པ་རྩ་བ་ནས་བབས་ཡ་མི་འདུག་ད་ཆར་པ་རྩ་བ་ནས་བབས་ཡ་མི་འདུག་ལ་ཏིས་ཏིས་ཏུ་བབས་སོང་། ད་ཞེ་དྲག་ཧ་ཅང་ཆེན་པོ་བབས་མ་སོང་། ཉུང་ཉུང་ཅིག་བབས་སོང་། སྐར་མ་3་ཙམ་བབས་སོང་། དཔེ་འདི་ཡང་ཆར་པ་ཉུང་ཉུང་རེད་ད། ད་ཆར་པ་ལ་ནི་ད་མ་འགྲིག་པ་ཅིག་མི་འདུག་ལ། ཆར་པ་ཉུང་ཉུང་ཅིག་བབས་སོང་། དེ་ལམ་སང་འོ་ར་རྫོགས་སོང་། ད་ཡར་འགྲོ། ཆར་པ་ཉུང་ཉུང་བབས་སོང་ལ། དེ་དཔེ་སྐྱིད་པོ་བྱུང་སོང་། ཉི་མ་ཞེ་དྲག་ཚ་མ་སོང་། ཨ་ནི་ཡར་འགྲོ། དེ་ནས་བསང་བཏང་ཡིན། རི་བོ་བསང་མཆོད་འདྲ་བོ་དང་ཨ་ནི་ད་དགྲ་ལྷ་དང་སྣུམ་ཟ་དང་ཚང་མ་བཏང་ཡིན། ཡར་མར་སླེབས་ཞོགས་ཀས་ཟ། དེ་ཚུར་སླེབས་དཔེ་སྐྱིད་པོ་བྱུང་སོང་། ད་གང་ལྟར་རྒྱབ་ལོགས་གཟིགས་ཀྱི་ཡོད་རྒྱུ་རེད། ད་ཚང་མ་དེ་རིང་ང་འགྲོ་རྒྱུ་རེད། ད་ཁྱེད་རྣམ་པ་ཚོ་གིས་སྔོན་མ་ཁྱེད་རྣམ་པ་ཚོ་ཕེབས་ཡོད་རྒྱུ་རེད་ཡ། དེ་རིང་འདི་ང་ས་ཆ་འདི་ལ་ང་འགྲོ་རྒྱུ་རེད་ད། ཨ་ནི་མ་འོངས་པ་ཁྱེད་རང་ཚོ་འགྲོ་འདོད་ཡོད་ན་ར་ཕེབས་རོགས་ཡ། ལོ་གཅིག་ལ་ཐེངས་མ་གཅིག་མ་གཏོགས་འགྲོ་གོ་སྐབས་ཡོད་མ་རེད་ད། ཨ་ནི་དེ་རིང་ང་འགྲོ་ན་སྐྱིད་པོ་ཞེ་པོ་བྱུང་སོང་ཡ། ཡ་གི་ལ་འགྲོ་ཡོད་རོགས་ཡ། སྐད་ཏིས་རྒྱག་ཡིན་ཡ། མགྲིན་པ་ཡ་ཏིས་འགག་སོང་། ང་ཞེ་ད་སྐད་ཞེ་དྲག་ད་རྒྱག་ཡོད་མ་རེད། སྐད་ཏིས་ཏིས་རྒྱག་དགོས་རེད་ལབ་འདུག་ལབ་ཀྱི་འདུག་ཡ་རི་སྒང་ལ་འགྲོ་དུས། ད་ཅི་རི་སྒང་ལ་འགྲོ་སྐད་ཏིས་རྒྱག་ཡིན། ཡ་གི་ད་མགྲིན་པ་ཚང་མ་འགག་སོང་། འདི་ནས་འགྲོ་རེད་ཡ། ཨ་ནི་ཁྱེད་རང་ཚོ་ཡ་ངའི་བརྙན་ཐུང་ཅིག་ཨ་ནི་གཟིགས་མཁན་ཚོ་ལ་ཐུགས་རྗེ་ཆེ། མ་གཟིགས་མཁན་ཚོ་ལ་གཟིགས་རོགས་གནང་ཞུ་ཡ་ཡིན། ལགས་སོ། བཀའ་དྲིན་ཆེ། ཐུགས་རྗེ་ཆེ།